ཐོག་མར་བརྒྱུད་ལམ་འདི་གསན་གཟིགས་གནང་མཁན་ཡོངས་ལ་ངའི་ངོས་ནས་འཚམས་འདྲི་ཞུ་བཞིན་ཡོད། ད་ད་ལན་ཚང་མས་ཀྱི་མཁྱེན་གསལ་ལྟར་འཛམ་བུ་གླིང་འདིའི་སྒང་ལ་རྒྱལ་ཁབ་དང་ས་ཁུལ་200་ལྷག་ཅིག་ནང་ལོགས་ལ་ཏོག་དབྱིབས་ཀྱི་རིམས་ནད་འདི་ཁྱབ་གདལ་བྱས་ནས། མི་མང་འབུམ་ཕྲག་མང་པོ་ཅིག་ལ་ནད་དེ་འགོས་པ་དང་། དེ་ག་ནང་བཞིན་གྱི་མི་མང་ཁྲི་ཕྲག་མང་པོ་ཅིག་ཨ་ནི་ནད་འདི་རྐྱེན་པས་ཀྱི་འདས་གྲོངས་སུ་ཕྱིན་པ་དེ་འདྲའི་གི་གནས་སྐབས་དེ་ལ། རྒྱལ་ཁབ་དང་། དེ་ག་ནང་བཞིན་གྱི་འགོ་ཁྲིད་རིམ་པ། འཛམ་གླིང་གི་ཆེད་མཁས་པ་རྣམས་ཀྱི་ལམ་སྟོན་དུ། ད་ང་རང་ཚོ་མི་ཚང་མ་དེ་སྤྱི་ཚོགས་དང་ཏོག་ཙམ་ཐག་ཉེ་བོ་མ་ཡིན་པར་ཐག་རྒྱང་པོ་ཅིག་བསྡད་དགོས་པའི་ལམ་སྟོན་གནང་གི་ཡོད་རེད། ད་འདི་ལ་ཆུང་མདོག་གི་བཀའ་རྒྱ་ལབ་ན་རེད། དེ་ག་ནང་བཞིན་གྱི་ཐེམ་སྤང་གི་ལས་འགུལ་ལབ་ན་རེད། སྤྱི་ཚོགས་རྒྱང་བཀྱེད་ལབ་ན་རེད། དེ་འདྲས་ཀྱི་ཉམས་ལེན་བྱེད་པ་ཡིན་ན། དེ་ནི་ད་སོ་སོ་ལ་ན་ཚ་དེ་མ་འགོ་བའི་གི་སྔོན་འགོག་ཐབས་ལམ་ཁྱད་པར་ཅན་ཅིག་རེད་ལབ་ནས་དེ་འདྲས་ཀྱི་ལམ་སྟོན་ཕེབས་དང་ཕེབས་བཞིན་པ་རེད། ད་ལམ་སྟོན་དེ་འདྲས་ཕེབས་པ་ལ་ང་རང་ཚོ་ངོས་ནས་ཡང་ཀྱི་དེ་ལ་བརྩི་བཀུར་དང་དང་ལེན་ཞུས་ནས། ད་ཀྱི་དགོངས་པ་བཞེས་སྟངས་ཡིན་ན་ཀྱི་གཉིས་ཕན་གྱི་ཐོག་ནས་དགོངས་པ་བཞེས་བྱས་ནས། ད་འདི་སོ་སོ་ལ་འགོས་ཁྱབ་མ་འགྲོ་བ་དང་མི་གཞན་ལ་ཡང་མ་འགོ་བ་ཡི་ད་ཀྱི་ཕན་པ་ཅིག་འདུག་བསམ་པའི་ཐོག་ནས་ཨ་ནི་འདི་ཚོ་ཚང་མ་དེ་དང་ལེན་བྱེད་ཐུབ་པ་ཡིན་ན་ང་ཚོ་དགེ་མཚན་ཡོད་ཀྱི་རེད་བསམ་གྱི་འདུག་ད་དེའི་སྐབས་ལ་ཨ་ནི་ཅི་སོ་སོ་ནང་ལ་བཞུགས་ཏེ་དེ་ཨ་ནི་ཅི་སེམས་པ་མ་བདེ་བ་དང་དེ་ནམ་རྒྱུན་བྲེལ་བ་ཚ་བོ་ཞིག་ནས་ཡར་རྒྱུག་མར་རྒྱུག་དེ་འདྲས་བྱས་ཏེ་ད་ལྟ་གནས་སྐབས་ཚོ་ལ་བསྡད་མ་ཤེས་པ་དེ་འདྲས་ཀྱི་དཀའ་ངལ་མང་པོ་ཅིག་ཡོང་གི་ཡོད་ས་རེད། དེ་ཡིན་དུས་ག་ལ་ང་ཚོ་གི་ད་ཅི་ཆོས་ལ་དད་པ་ཡོད་མཁན་ཅིག་དང་། ཆོས་ད་དད་པ་མེད་མཁན་ཆོས་མེད་རིང་ལུགས་པ་ལབ་ན་དེ་འདྲས་ཅིག་གི་རིགས་ཅིག་ཡོད་རེད། ད་དཔེར་ན་ཆོས་ལ་དད་པ་ཡོད་མཁན་ཅིག་ཡིན་ན། ང་ཚོ་ཆོས་ནང་ལ་གསུངས་པ་ནང་བཞིན་གྱི་ནད་དགེ་བའི་སྐུལ་མ། གདོན་ཐར་བའི་ལམ་འདྲེན་གསུངས་པ་ནང་བཞིན་གྱི་ང་རང་ཚོ་ད་དེ་དགེ་བྱེད་ཡས་ཡིན་ནའི་རེད། སོ་སོ་གི་ཐོག་ནས་དགེ་བའི་ཐོག་ཉམས་ལེན་བྱེད་ཡས་ཀྱི་གོ་སྐབས་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ག་ལ་དེའི་གོ་སྐབས་དེ་དམ་འཛིན་བྱས་ནས་སོ་སོ་གི་ནང་ལོགས་ལ་ནས་ཨ་ནི་ཅིག་ཕྱག་འཚལ་གི་ཡོད་ན་རེད། ཁ་འདོན་འདོན་གི་ཡོད་ན་རེད། དེ་ག་ནང་བཞིན་གྱི་སྔགས་བསགས་གི་ཡོད་ན་རེད། འོ་དེ་འདྲའི་གི་ཐོག་ནས་དགེ་བ་དེ་ད་ཅིག་ངས་དགེ་བའི་ཕྱོགས་སུ་ལ་བརྗེ་ཐུབ་ཡས་དེ་གི་འབད་བརྩོན་བྱེད་དགོས་ཡས་དེ་གལ་ཆེན་པོ་ཅིག་རེད་བསམ་གི་འདུག་ད་ཅིག་ཆོས་མི་བྱེད་མཁན་ཅིག་ཡིན་ན་ཡང་ཁོ་ག་རེ་ཟེར་ནས། ད་སོ་སོ་གི་ནང་བཞུགས་དུས་ལས་རིང་དེ་ལ་ད་འཛམ་གླིང་མཁས་པ་མང་པོ་ཅིག་གིས་བརྩམས་བཞག་ལ་གི་དཔེ་དེབ་དེ་ཚོ་སྐད་གྲགས་ཅན་དེ་ཚོ་ཡོད་རེད། དེ་ག་ནང་བཞིན་གྱི་ནང་ནས་སོ་སོ་ནང་མི་དང་ཕ་མ་ལ་སོགས་པ་ལ་དགའ་མོ་ཞུ་ཡས་དང་། དེ་ནས་ཅིག་ཞལ་ལག་བཟོ་གི་ཡོད་ན་རེད། ཨ་ནི་ཅིག་ལུས་རྩལ་སྦྱང་གི་ཡོད་ན་རེད། དེ་འདྲའི་གི་ཐོག་ནས་སོ་སོ་ལ་ཡང་གི་ཅིག་དགོས་ཡས་གི་ཁེ་ཕན་མང་པོ་ཅིག་སྒྲུབ་ཡས་ཡོད་རེད། དེ་འདྲའི་ཞིག་གི་དང་ལེན་བྱེད་ཐུབ་པ་ཡིན་ན་དགེ་མཚན་ཆེན་པོ་ཅིག་འདུག་བསམ་ས་ཅིག་རེད། གཙོ་བོ་དེ་ད་ལན་གི་ང་ཚོ་ནད་ཡམས་དེ་ཅིག་ད་ལན་གཅིག་པོ་བྱུང་དེ་མ་ཡིན་པ། དངོས་གནས་བྱས་ན་ནད་ཡམས་དང་རྐྱེན་ངན་མང་པོ་ཅིག་ལོ་རྒྱུས་ལ་ཕྱི་མིག་ཅིག་ལྟ་བ་ཡིན་ན་མང་པོ་ཅིག་བྱུང་བསྡད་པ་རེད། དེ་བྱུང་བསྡད་པ་དེ་ང་རང་ཚོ་གི་ཆོས་ནང་ནས་ད་གསུང་སྟངས་ཅིག་བྱས་ན། ག་རེ་ཟེར་ནས་སེམས་ཅན་གྱི་སྤྱི་མཐུན་གྱི་ལས་དང་བསོད་ནམས་མར་བྲི་བསྡད་པ་ལབ་པ་ནང་བཞིན་དང་། དེ་ག་ནང་བཞིན་གྱི་ཅིག་ང་རང་ཚོ་ད་འགྲོ་བ་མི་ཡིན་ན་རེད། སྤྱོད་པ་དེ་ཏོག་ཙམ་ལོག་པའི་ཕྱོགས་སུ་ཤུགས་ཆེན་པོ་འགྲོ་བ་དང་། དེ་ག་ནང་བཞིན་གྱི་ཅིག་སྡང་སེམས་ཆེན་པོ། ངན་སེམས་ཆེན་པོ། འགྲན་སེམས་ཆེན་པོ། རང་རྒྱལ་གཞན་ཕམ་གྱི་བསམ་བློ་དེ་མང་པོ་ཅིག་དེ་ག་ནང་བཞིན་གྱི་དེ་ཅིག་ རང་གཅེས་འཛིན་གྱི་བསམ་བློ་དེ་མང་སོང་དུས་དེ་འདྲའི་གི་རྐྱེན་པས་གི་ད་ཅིག་སོ་སོ་ལ་རྐྱེན་ངན་བར་ཆད་མང་པོ་ཅིག་ཡོང་གི་ཡོད་རེད། འདི་དེ་ང་རང་ཚོ་ད་ཅིག་སྤྱི་མཐུན་གྱི་བསོད་ནམས་ཟེར་དེ་བ་ལ་ན་དེ་འདྲ་ཡིན་དུས་ད་ལན་འདིའི་གོ་སྐབས་དེ་ཟིན་ནས་ད་ང་རང་ཚོ་སྤྱོད་པ་ཡིན་ན་རེད། བསམ་བློ་བཏང་སྟངས་ཡིན་ན་རེད། བཟང་ཕྱོགས་ལ་འགྱུར་བ་བཏང་ནས་ད་རྐྱེན་ངན་དེ་གི་གྲོགས་བྱས་ནས་ད་ཅིག་ཕན་ཚུན་གཅིག་ལ་གཅིག་བརྟེན་གྱི་ཡིན་པ་དང་། ད་འགྲོ་བ་མི་གཅིག་ཡིན་ན་ཚང་མ་དེ་འགྲོ་བ་མིའི་གཅིག་མཚུངས་ཡིན་པ་གི་འདུ་ཤེས་ཅིག་ཟིན་ནས་ད་ཅིག་ཚང་མ་མཉམ་རུབ་བྱེད་དགོས་པ་དེ། ད་དེའི་དཔེ་མཚོན་དེ་ད་ལྟ་གི་ན་ཚ་དེ་ལ་ལྟ་ནས་ང་རང་ཚོ་དཔེ་མཚོན་བསྟན་གི་ཡོད་རེད། དཔེར་ན་ན་ཚ་དེ་གི་ཅིག་མི་ད་ཅིག་དཔོན་པོ་རེད་དང་བླ་མ་དང་ཨ་ནི་ཅིག་མི་རིགས་དང་ཆོས་ལུགས་ཀྱི་དབྱེ་བ་བྱེད་ཀྱི་ཡོད་མ། ཚང་མ་ལ་གཅིག་མཚུངས་ཀྱི་ད་ཅིག་ཆགས་ཀྱི་ཡོད་དེ། ང་རང་ཚོ་ད་འདིའི་གི་རྒྱུ་མཚན་དེ་ལ་བརྟེན་ནས་མི་ལ་ནི་འགྲོ་བ་མི་ལ་ཡ་དེ་གཅིག་མཚུངས་ཀྱི་འདྲ་མཉམ་གྱི་འདུ་ཤེས་ཅིག་ཟིན་ནས་ཚང་མ་དེ་གཅིག་ཕན་གཅིག་གྲོགས་དང་གཞན་ཕན་ལྷག་བསམ་གྱི་བསམ་བློ་སྒྲུབ་ཡས་དང་། དེ་ག་ནང་བཞིན་གྱི་སྲོག་ཆགས་སེམས་ཅན་ཅིག་ཡིན་ན་ཡང་དེ་ལ་ཅིག་གནོད་འཚེ་སྤོང་ཡ་དང་། ད་འདི་འདྲའི་གི་ཅིག་གང་ལྟར་ཅིག་ན་ཚ་དེ་འབྱུང་ཁུངས་ག་རེ་ཡིན་ནའི་ཡིན། གང་ལྟར་ཅིག་ང་རང་ཚོ་སྤྱོད་པ་གི་ཐོག་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ག་ལ་དེའི་ཐོག་ལ་ནི་བཟང་ཕྱོགས་ལ་བརྒྱུད་ནས་འཛམ་གླིང་འདི་ཅིག་གོང་བུ་གཅིག་གྱུར་དང་དེ་འདྲའི་ཅིག་བྱས་པ་ཡིན་ན་ང་ཚོ་དཀའ་ངལ་གང་རེ་བྱས་ན་གདོང་ལེན་བྱེད་ཐུབ་ཀྱི་རེད་བསམ་གི། དཀའ་ངལ་ལྔ་དེ་སེལ་ཡ་ཡོད་རེད་བསམ་གི་འདུག་དེ་འདྲ་ཡིན་དུས་ག་ལ་ད་ལྟ་གནས་སྐབས་ཛ་དྲག་དེ་ལ་ཨ་ནི་མི་མང་པོ་ཅིག་ལ་ན་ཚ་དེ་འགོས་བསྡད་ཡོད་རེད། མི་མང་པོ་ཅིག་ད་ཚེ་སྲོག་ཤོར་ཟིན་པ་རེད། དེ་ཚོ་ཆེད་དུ་ཚང་མས་གི་ཨ་ནི་ཐུགས་སྨོན་དང་ཨ་ནི་ཐུགས་བསྐྱེད་གནང་རོགས་ཅིག་ཞུ་ཡས་ཅིག་དང་། ང་རང་འདྲ་ཅིག་ཡིན་ན་དེའི་ཐོག་ལ་བསམ་བློ་འདུན་པ་བཏང་གི་ཡོད། མ་འོངས་པ་ཡིན་ན་བཏང་གི་ཡིན། དེའི་ནང་བཞིན་གྱི་ད་ལྟ་དེའི་ཨ་ནི་ཅིག་སོ་སོ་གི་སེམས་པ་འཚམ་ཤེས་ལབ་ན་རེད། ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་ཆེད་ལབ་ན་རེད། ད་ལྟ་དེའི་ཆེད་དུ་ཨ་ནི་བརྒྱུད་ལམ་འདི་བརྒྱུད་ནས་སྨོན་ལམ་ལན་གསུམ་ཚར་གཅིག་མར་འདོན་གི་ཡིན་ལབ་ནས་འདི་འདྲ་ཅིག་ཞུ་ཡ་ཡིན། ཐུགས་རྗེ་གནང་།